གང་གི་ཐུགས་བརྩེ་ཡིས་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་འདི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ། ཞེས་ཤིས་པར་བརྗོད་པའི་མེ་ཏོག་ཨུ་དུམ་ཝ་རའི་སྒྲ་རབ་སྙན་པོ་ཅིག་སྟེ། གང་ཞིག་ཞི་བར་བྱེད་པའི་སྙིང་པོ། ནི་རྒྱལ་སྲས་བདག་ཉིད་ཆེན་པོ་ཞི་བ་ལྷས་དེ་ཉིད་ཀྱིས་མཛད་དེ། རྗེ་བཙུན་མའི་སྤྱོད་པ་ལ་འཇུག་པ་ཞེས་བྱ་བའི་གཞུང་བཟང་ཡིད་བཞིན་གྱི་ནོར་བུ་དབང་གི་རྒྱལ་པོ་ལས་ཀྱང་ཆེས་ལྷག་པའི་གཞུང་འདི་ཉིད། འཆད་ཉན་བགྱིད་པ་དེ་ལ་ཐོག་མཐའ་བར་གསུམ་དུ་དགེ་བའི་རྒྱུ་ཡོད་པའི་ནང་ནས་ཐོག་མར་དགེ་བ་ལས་སྐྱེས་པའི་དབང་དུ་སོང་ཟིན། དེ་ལས་བར་དུ་དགེ་བ་གཞན་གྱི་དོན་ལ་ནི། ལ་ས་བཅད་ཆེན་པོ་བཞི་ཡོད་པའི་ནང་ན་ལས་དེ་ནི་ས་བཅད་གཉིས་པའི་གཉིས་པ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་སྐྱེད་པར་བྱེད་པའི་ལེའུ་ཟེར་མཁན་པོ་ལས་སྐབས་སུ་བབས་ཟིན་ཀྱང་ནོག། དེའི་ནང་ན་ལས། དེ་ནས་བག་ཡོད་ཀྱི་ལེའུ། ཤེས་བཞིན་གྱི་ལེའུ། བཟོད་པའི་ལེའུ་གསུམ་ཡོད་པའི་ནང་ནས་བག་ཡོད་ཀྱི་ལེའུ་སོང་ཟིན་ཏེ། ད་ལེའུ་ལྔ་པ་ནི་ཤེས་བཞིན་གྱི་ལེའུ་གཞན་གཅིག་དང་ཡིན་ནོ། ད་ཤེས་བཞིན་པོ་ལའང་ནི་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་མདོར་བསྟན་གྱི་རིམ་པ་སོང་སྟེ་ལས། དེ་ནས་རྒྱས་པར་བཤད་པ་དེ་ལ་དེ་ནས་ཡང་ས་བཅད་ཕྱེ་མཛད་དེ། བསླབ་པ་སྲུང་བྱ་བྱེད་པའི་སེམས་སྲུང་དགོས་ཚུལ། སེམས་སྲུང་བྱ་བྱེད་པའི་དྲན་ཤེས་བསྟེན་དགོས་ཚུལ། དེ་ནས་དྲན་ཤེས་དང་ལྡན་པའི་སྒོ་ནས་དེ་ནས་རབ་བྱུང་གི་སྤྱོད་པ་བསླབ་ཚུལ། འགྲོ་བ་ཕུན་སུམ་ཚོགས་པའི་ཡན་ལག་གཞན་བསྟན་པ་བཞི་ཡོད་པའི་ནང་ནས་ལས་དེ་ནི་ད་མདང་ནས་ཕར་ལ་ང་དང་། མདང་ཚགས་པ་ལ་དེ་ནི་ང་དང་། བསླབ་པ་སྲུང་བྱ་བྱེད་པའི་སེམས་སྲུང་དགོས་ཚུལ། དེ་ནས་སེམས་སྲུང་བྱ་བྱེད་པའི་དེ་ནས་དྲན་ཤེས་བསྟེན་དགོས་ཚུལ་ཟེར་ཏེ་ལས། ད་མདང་དྲན་པ་དང་ཤེས་བཞིན་ང་དང་སོ་སོ་ཕྱེས་ཏེ་ལས། དྲན་པ་ག་ཟུག་བསྟེན་དགོས་ས། ཤེས་བཞིན་ག་ཟུག་བསྟེན་དགོས་ས་དེ་སྐོར་ལ་དེ་ནས་ང་དང་ཞིབ་གསལ་ཞུ་མཁན་བཅོས་ཏེ་ལས། ད་དེ་རིང་ང་དང་དེ་ནས་རྩ་བའི་ས་བཅད་བཞི་པ་དྲན་ཤེས་བཞིན་དང་ལྡན་པའི་སྒོ་ནས་རབ་བྱུང་གི་སྤྱོད་པ་བསླབ་ཚུལ་ཟེར་མཁན་པོ། འོ་ད་དྲན་པ་དང་ཤེས་བཞིན་གཉིས་ཀ་དང་ལྡན་པའི་སྒོ་ནས་དེ་ནས་ང་དང་རབ་བྱུང་གི་སྤྱོད་པ་བཟང་པོ་བསླབ་ཚུལ་ལོ་ཞེས་ཟེར་ནོ། ད་དེ་ཞུ་བར་བྱེད་པ་དེ་ལ། དེ་ནས་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཞེས་ཏེ། འོ་ད་དེ་ཚོ་གི་དེ་ནི་ང་དང་ཚུལ་ཁྲིམས་རྣམ་པ་གསུམ། སྲུང་ཚུལ་ལོ་གསུངས་ད་དེ་འགལ་ནོ། ད་དེ་ས་བཅད་གསུམ་ཡོད་པའི་ནང་ན་ལས་ད་མགོ་མ། དེ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་མཁན་པོ་ག་ཟུག་ཤེས་ང་དང་ཉམས་ལེན་མཛད་ཅེས་ཡིན་ནོ་མོལ་ན། ཉེས་སྤྱོད་སྡོམ་པ་མོལ་ཏེ་ད་རང་གི་དེ་ནི་ལུས་ངག་ཡིད་གསུམ་གྱི་སྤྱོད་པ་ནོར་འཁྲུལ་ཉེས་པ་ཚང་མ། ནི་ལག་མོ་བཅོས་ཏེ། དེ་ནས་བསླབ་པ་ག་ཟུག་ཤེས་ན་དེ་ཚང་མ་མི་ཉམས་པར་སྲུང་ཅེས་སི་སྐོར་རོ་ཡིན་ན་སྟན་ན་མཛད་དེ་ཡོད་དེ་ནོ། དེ་སྐད་པ་སང་ད་ང་དང་མགོ་མ། དེ་ནས་ལུས་ངག་ཡིད་གསུམ་ཡིན་དེ་ནི། སྤྱོད་པ་ཚང་མ་ལག་མོ། སྟག་མོ། བདེ་མོ་རྒྱལ་ལ་ཅིག་ཡོང་ཅེས་སི་ཕི་ཡ། ག་ཟུག་ཐུགས་བསམ་གསལ་དགོས་ཤེས་ཡིན་ནོ་མོལ་ན། དེ་ནས་རྒྱལ་སྲས་བདག་ཉིད་ཆེན་པོས་ཞི་བ་ལྷའི་ཞལ་ནས་ཟུག་གསུངས་ད་དེ་འགལ་ནོ། ཉེ་ཞ་ན་དག་ས་ཡི། དེ་ནས་ཀོ་པི་ཕུལ་དུ་ཡོད་མཁན་པའི་ཀ་གཟིགས་ས་མཛད་དེ་ལས། རེ་ཞིག་དང་པོ་འདི་འདྲའི་སེམས། འདི་ནི་སྐྱོན་ཅན་ཞེས་བྱས་ནས། དེ་ཚེ་བདག་གིས་ཤིང་བཞིན་དུ། ཟུངས་ཐུབ་པར་ནི་གནས་པར་བྱ། གསུངས་ཏེ། འོ་ད་རང་གི་ལུས་ངག་ཡིད་གསུམ་ནི་སྤྱོད་པའོ། དུས་རྒྱུན་དུ་ནམ་ཞིག་ཡིན་ནའང་ནི། ནི་ད་ལྟ་ངོ་ཡོད་མཁན་ནང་བཞིན་ང་དང་དྲན་ཤེས་བཞིན་དང་ལྡན་པའི་སྒོ་ནས། དྲན་ཤེས་བཞིན་མ་རྒྱལ་ལ་བསྟེན་ཏེ་ལས། རེ་ཞིག་དང་པོ་མོལ་ཏེ་རེ་ཞིག་ཟེར་ན་ལས་རེ་ཞིག་དེ་དང་པོ་ཟེར་ད་མགོ་མ་རང་དེ་ནི་ང་དང་རེ་ཞིག་ཟེར་ན་ལས་ད་མགོ་མ་རང་ཟེར་བཙུགས་ཤིང་། སོང་ཙང་དེ་ག་ནོག་ནི་ད་ཅི་ན་མགོ་མ་རྣམ་པར་དག་པའི་ག་ལས། དེ་ནས་རང་རྒྱུད་ལ་རྟགས་ཚད་རྒྱལ་ལ་ཆོད་ཅེས། རང་གི་རྒྱུད་དེ་ནི་སེམས་སི་ནང་ལས་རྣམ་རྟོག་ག་ཟུག་ག་ཟུག་རིགས་ཡོང་འདུག་དེ་རྣམ་རྟོག་ལ་ལྟ་སྟེ་ལས། འོ་ད་དེ་རྣམ་རྟོག་སྐྱེས་ཏེ་ཡོང་མཁན། ཡིན་ནའི་སེམས་སི་ནང་དང་བསམ་བློ་འདྲ་མི་འདྲ་ཞིག་ཡོང་ནོག་ལས། འདི་འདྲའི་སེམས་སོང་སྟེ་ལས། ཅི་དང་ཅི་ཞིག་གི་བསམ་བློ་ཞིག་ཤར་ནའང་ལས་དེ་རྣམ་རྟོག་ཤར་མཁན་པོ། དེ་ནས་དགེ་བའི་ཕྱོགས་ལ་འཆར་བ། མི་དགེ་བའི་ཕྱོགས་ལ་འཆར་བ། དབྱེ་བ་དགེ་བ་ཡིན་ནོ་བ། མི་དགེ་བ་ཡིན་ནོ་བ། དེ་ཚོ་ག་ང་དང་རང་གི་སེམས་པོ་ལ་བརྟག་དཔྱད་བཅོ་ཅེས་ཡ་ལ་བརྟག་དཔྱད་རྒྱལ་ལ་མཛད་ཅེས། དེ་ཚོ་ག་བརྟག་དཔྱད་བཅོས་ཏེ་ལས་དེ་ནས་ང་དང་མི་དགེ་བའི་རྣམ་རྟོག་སྐྱེས་ཏེ་ཡོད་ན་དེ་ཧ་གོ་ན། འོ་ད་དེ་ན་མ་ལ་ལས་ད་ཨི་དེ་ང་དང་རྣམ་རྟོག་ངན་པའོ། མི་དགེ་བའི་བསམ་པའོ། འདི་ནི་མ་ཟེར་འོ་ད་ཨི་མི་དགེ་བའི་བསམ་པའོ་ནི། ཚེ་འདི་དང་ཕྱི་མ་གཉིས་ཀ་དེ་ནི་ང་དང་གནོད་པ་ཆེན་མོ་ཡོང་ཅེས་ཡོད་མཁན། སྐྱོན་ཅན། མ་ནོར་འཁྲུལ་ཆེན་མོ་ཡིན་ནོ་ཧེ་བསམ་སྟེ་ཤེས་བཅུག་སྟེ་ལས། ཤེས་པར་བྱས་ནས་སོང་ཚུལ་དུ་ཤེས་བཅུག་སྟེ། དེ་གཙོ་བོ་དེ་ནི་རྣམ་རྟོག་ངན་པ་སྐྱེས་ཏེ་ཡོང་བའི་དུས་པས་ན་རང་ཡིན་ནོ་ད་བདག་གིས་དེ་ནི་ལུས་ལ་སུ་མི་བྱ་ཟེར་ཏེ་ད་ལུས་པོ། དེ་ནི་མ་ཅང་མ་ཆོག་དེ་ན་མ་ལ་ཅ་རེ་འདུག་ཅེས། དེ་རྣམ་རྟོག་ངན་པའི་རྐྱེན་འབྲངས་སུ་སོང་སྟེ་ལས་དེ་ནི་བྱ་བ་མ་བཅོ་བ་ལས་མི་དགེ་བའི་བྱ་བ་མ་བཅོ་བ་དེ་ནི་ལུས་པོ་དེ་ནི་དེ་ན་མ་ལ་འདུག་ཅེས། དེ་ནི་དཔེ་ལ་སོགས་པ་ཟེར་ཅེས་ཚོགས་ནི་བསམ་བློ་ངན་པ་སྐྱེས་ཏེ་ཡོང་བ་ན་ལས། དེ་ངག་གི་མི་དགེ་བ་ཕན་ཆད་འདུག་བསམ་སྟེ་ལས་སེམས། དེ་ནི་ང་དང་དྲན་ཤེས་བསྟེན་ཏེ་ལས། དེ་ནི་ངག་གི་སྤེ་ར་མ་བཏང་འདུག་ཅེས། དེ་ནི་རང་གི་སེམས་ཀྱི་རྣམ་རྟོག་ངན་པ་བས་དེ་ནི་སྟེང་དང་འབྲངས་ཏེ་མ་ཆ་ལས། དཔེ་བོར་ན་མ་ནོ་ཤིང་བཞིན་གནས་པར་བྱ་མ་ན་ནི་ང་དང་ཤིང་སྡོང་ཆེན་མོ་ཀུན་ནི་རླུང་བུ་ཙམ་ཞིག་ཡོང་ན་ལས། ཤིང་སྡོང་ཆེན་མོ་མ་ནི་འགུལ་མ་འགུལ་ལ་ཧང་ངེ་ཐ་རེ་འདུག་ག་ནོ་བ་ལ། ཁེ་ཐོག་ནས་ལོ་མ་ཙ་པིག་ཙ་པིག་རེ་འགུལ་ལ་ནི་མ་གཏོགས། ཡལ་ག་ཆུན་ཆུན་རིགས་ལོ་མ་རེ་འགུལ་ན་མ་གཏོགས་ཤིང་སྡོང་ཁོ་རང་ནི་འགུལ་ལ་མ་ནོ་བ་ལ། འོ་ད་དེ་ཙོགས་ལ་ལས་དེ་ནི་རང་སེམས་པོ་རྣམ་རྟོག་ངན་པའི་དབང་མ་བཏང་ལས། དེ་ནི་བཟུང་ཐུབ་པར་གསུངས་ཏེ། བཟུང་ཐུབ་བཅུག་སྟེ། བཟུང་སྟེ་བོར་ཏེ་ལས། ནི་བརྟན་པོ་བཅོས་ཏེ་ན་བཅུག་སྟེ་བཞུགས་དགོས་ཤེས་པོ་མ་ཁག་ཅན་ཡིན་ནོ། དེའང་དེ་ན་མ་ལ་ནི་ང་དང་བོད་པའི་ཁ་དཔེ་ཡོང་ནོ། ཀོང་པོ་གྲོ་ཕྱིའི་ཕག་ན་ཏུན་དུང་ཟེར་ཏེ་ལས། འོ་དེ་དེ་ཙོགས་ལ་ང་དང་མཆོད་ཀོང་པོ་དེ་ནི་ལྕགས་ཆུན་མའི་གནམ་ས་ར་ཞིག་དང་མཉམ་པོ་དེ་ན་མ་ལ་དྲོན་མོ་ཕིས་བཏང་ན་ལས་ཕི་ཅེས་ལ་མ་ལྷང་མོ་ཡོང་ནོ་མ་ལ། དེ་ན་ཙོགས་ལ་ལས་ཕག་ཀུན་ན། དེ་ནས་ཕག་ག་གཟུགས་པོའི་ཀ་རྡུང་ནང་ལ་ལྕགས་པ་ད་ཆ་མེད་ཀྱང་། དེ་ནས་ཕག་ག་རྡུང་བསམ་ན་ལས། དེ་ནས་བེར་རྡུང་བཏང་བསམ་ན། དེ་ནས་ཕག་པོ་ཆུན་བཅུག་སྟེ་ང་དང་རྒྱལ་ལ་བཅུག་སྟེ་ཕག་གྱོང་པོ་རིགས་ཡོང་ནོ་ལ། འོ་ད་དེ་ང་དང་ཕག་སོག་པོ་རིགས་མི་རྡུང་ཅེས་ནང་དེ་ཚོ་ཡོང་བ་ཀ་ནོག་པ། དེ་དུས་པས་ན་ང་དང་བེར་ཀ་ཁྱེར་ཏེ་རང་། དེ་ནས་བེར་ཀ་བོ་སྣ་ཁུང་ག་བཏང་ན་ལས། དེ་ན་མ་ལ་དེ་ནས་ཁོ་མ་བཟུང་ཧྲན་ཏེ་ཚོར་ཏེ་ལས། དེ་འདི་ག་ཅི་བས་འདུག་བ་ཀྱང་། འོ་ད་དེ་ཙོགས་ལ་ལས་ཕག་ན་ཏུན་དུང་ཀོང་པོ་གྲོ་ཕྱི་ཟེར་ཁ་ནས་དེ་ཙོགས་ལ་ལས། དེ་ང་དང་རྣམ་རྟོག་ངན་པ་ཀ་ཟུག་སྐྱེས་ཏེ་ཡོད་ན་དེ་ན་མ་ལ་ལས། འབུར་འཇོམས་བཅོས་ཏེ་ལས། མ་མགོ་འབུར་མ་བཅུག་པ་དེ་ན་མ་ལ་དེ་ནི་ང་དང་བཅོམ་དགོས་ཤེས་པོ་མ་ཁག་ཅན་ཡིན་ནོ་མ་ལ། འོ་ད་དེ་ན་ནང་བཞིན་ལ་ནི་དེ་ནི་ད་ཡི་ཤོ་ལོ་ཀ་ཡོག་མ་བོ་ལ་གཟིགས་ས་མཛད་ན། དོན་མེད་གཡེང་བར་ལྟ་བ་ནི། ནམ་ཡང་བདག་གིས་མི་བྱ་སྟེ། ངེས་པར་སེམས་པས་རྟག་ཏུ་ནི། མིག་ནི་ཕབ་སྟེ་ལྟ་བར་བྱ། གསུངས་ཏེ་ལས། འོ་ད་ལུས་སི་སྤྱོད་ལམ། མིག་གི་ལྟ་ཚུལ་ཡན་ཆད་ང་དང་བསམ་བློ་བཏང་སྟེ། དེ་ནས་ང་དང་འགྲུལ་དགོས་ཤེས་མ་ཁག་ཅན་ཡིན་ནོག་གསུངས་ཏེ་འདུག་དུས་རྒྱུན་ནམ་དང་ནམ་ཞིག་ཡིན་ནའང་ལ་རང་ཡིན། དེ་ནས་མིག་གི་ལྟ་ཟེར་ནའང་ལ་ཆོས་དང་མཐུན་པའི། སྟོན་བཟང་པོ་ཞིག་ལྟ་ཅེས་ཡོད་ན་ཁོ་གཟིགས་ཤེས་ཡིན་ན་འགྲིག་ཅེས་ཡིན་མ་གཏོགས་པའི་ནི་ཆོས་དང་མི་མཐུན་པའི་དེ་ནི་བྱ་བ། འོ་ན་དེ་ན་ནང་བཞིན་དེ་ནི་འབྲས་བུ་མེད་པ། དེ་ཚོ་གི་དེ་ནི་མིག་གཞན་ལ་གཡེང་བཅུག་པའི་ཚུལ་ལ། དེ་ནི་ཅི་ཟེར་ནོག་ཟེར་ན་རྣམ་པར་གཡེང་བ་ཟེར་ནོག་ལེ། འོ་ད་རྣམ་གཡེང་དབང་དུ་མ་ན་མ་བཏང་ལེ། ད་མདང་དེ་ནི་ང་དང་མོ་བེལ་ལ་བྱས་ཏེ་དེ་ནི་དེ་སྣ་ཚོགས་ལ་ཊི་ཝི་ཟེར་ར་ཚོགས་དེ་སྣ་ཚོགས་ལ་འདྲ་མི་འདྲ་མང་པོ་ཞིག་དེ་ནི་དོན་མེད་གཡེང་བའི་ནང་ང་དང་ལྟ་སྟེ་འདུག་ཅེས་སུ་མང་པོ་ཞིག་ཡོང་ནོག་ལེ། འོ་ལ་དེ་ཚོ་བ་དེ་ནི་དུས་པོ་མ་ན་ཕུད་དགོས་ས་མ་ནོག་ནམ་སང་ནི་རང་གི་སེམས་པོ་རང་གི་བདག་པོ་རྒྱབ་སྟེ་རང་གི་མིག་པོ་རང་གི་དེ་ནི་བདག་པོ་རྒྱབ་སྟེ་ལེ། དེ་ནི་ཆོས་མཐུན་གྱི་བྱ་བ་འཇུག་ཅེས་མ་གཏོགས་པའི་དོན་ནི་གཡེང་བའི་དབང་བཏང་སྟེ་རང་གི་མིག་པོ་དེ་ནི་དེ་ཚོ་ང་དང་དོན་མེད་ནི་བྱ་བའི་ནང་དེ་ནི་གཡེང་བཅུག་སྟེ་འཇུག་དགོས་ཤེས་མ་ནོག་དེ་ནི་དོན་མེད་ལ་གཡེང་བཅུག་དགོས་ཤེས་མ་ནོག་ཟེར་མཁན་ནི་ཚུལ་བཅོས་ཏེ་ལ་ཡང་གཞན་མི་མཐོང་ས་ཚུལ་བཅོས་ཙོགས་བཅོས་ཏེ་དེ་ནི་ང་དང་མིག་ཟིམ་ཟིམ་བཅོས་ཏེ་དེ་ནི་མ་སྒོམ་རྒྱབ་མཁན་ཙོགས་བཅོས་ཏེ་འདི་ཚོ་གང་བཅོ་དགོས་ས་མ་ནོག་དོན་དག་ངོ་མ་བོ་རང་གི་སེམས་མ་བརྟག་དཔྱད་བཅོས་ཏེ། དེ་ནི་རང་གི་ལྟ་དགོས་ཤེས་ཡོད་མཁན་ཀུན་ལ་ལྟ་དགོས་ཤེས་ཡིན་ནོག་དེ་མ་ནི་ལྟ་དགོས་ཤེས་མ་ནོག་མོལ་ཏེ་བླང་དོར་རྒྱལ་ལ་བཅོས་ཏེ་ངེས་པར་སེམས་ངེས་པར་ཟེར་ན་ལ་རང་གི་སེམས་པོ་ཏན་ཏན་དུས་དང་རྣམ་པ་རྒྱུན་དུ་ང་དང་དུས་རྟག་ཏུ་དེ་ནི་མིག་པོ། དེ་ནས་རྩེ་བིག་ཞིག་ང་དང་། དེ་ནས་ཕྱེ་བཙུམ་ཙམ་བཅོས་ཏེ། དེ་ནས་སྣ་རྩེའམ་གཉའ་ཤིང་གང་ཙམ་དུ་ཕབ་སྟེ་ལྟ་དགོས་ཤེས། མིག་ནི་གཉའ་ཤིང་གང་ཙམ་པར་འགྲོ་ལ་སེམས་འཁྲུལ་མེད་གསུངས་ཏེ་ང་དང་། གཉའ་ཤིང་གང་ཙམ་ལྟ་ཞིང་འགྲོ་ལ་སེམས་འཁྲུལ་མེད་གསུངས་ཏེ་ང་དང་གསུངས་ཏེ་ཡོང་འདུག་ཨ་ལེ། འོ་ད་དེ་གསུངས་པ་དང་ནང་བཞིན་ལ་དེ་ནས་ང་དང་མིག་ཐུར་ལ་ཕབ་སྟེ། དེ་ནས་ང་དང་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་རྣམ་རྟོག་ངན་པ་སྐྱེ་མ་བཅུག་པ། ནི་དེ་ཚོ་རྣམ་རྟོག་ངན་པའི་རྗེས་སུ་འབྲངས་ཏེ་མ་ཆ། དེ་ན་ཚོགས་ལ་དེ་ནི་ང་དང་མིག་གཡེང་ཤེས་སེ། དེ་ནི་དག་སང་ནས་ཞུས་མཁན་ནང་བཞིན་ང་དང་ད་དང་དེ་ཡང་དེ་ནི་འཁྲུལ་འཁོར་ནི་རིགས་འདྲ་མི་འདྲ་མང་པོ་ཞིག་ཡོང་ནོག་རྣམ་གཡེང་སེ་རིགས་འདྲ་མི་འདྲ་མང་པོ། དེ་ནི་ད་ང་དང་ལོ་གཞོན་གཞོན་ཅིག་གི་ནང་ལ་དེ་ནི་ང་དང་སྤོ་ལོ་རྩེ་འདུག་ཅེས་ད་དེ་ན་ཚོགས་ལ་ལས་ཀྱི་སྐར་སེ་འདུག་ཅེས་ད་དེ་ན་ཚོགས་ལ་ལས་དེ་ནི་འདྲ་མི་འདྲ་རྣམ་པར་གཡེང་བ་མང་པོ་ཞིག་ཡོང་ནོག་ལེ། འོ་ད་དེ་ཚོ་ཡི་པི་ལོག་དེ་ནི་ཡས་པ་རྩེ་ས་ཚང་མ་ལ་ཡང་སྟེ་ལྟ་སྟེ་ཡང་འདུག་ཆོག་ཅེས་མ་ནོག་ང་དང་མི་ཚེ་རྨི་ལམ་ཙོགས་ཤིག་ཡིན་ནོག་མི་ཚེ་རྨི་ལམ་ཙོགས་པོ་མ་ན། དོན་མེད་གཡེང་བའི་ནང་ཟད་བཅུག་ན་ང་དང་མ་ཕངས་པ་ཡིན་ནོག་དེ་ཚོགས་ལ་དེ་ནི་ལྟ་ཆོག་ཅེས་མ་ནོག་ངེས་པར་སེམས་པས་རྟག་ཏུ་ནི། མིག་ནི་ཕབ་སྟེ་བལྟ་བར་བྱ། གསུངས་ཏེ། འོ་ད་མིག་ནི་གཉའ་ཤིང་གང་ཙམ་ལྟ་ཞིང་འགྲོ་ལ་སེམས་འཁྲུལ་མེད་གསུངས་ཏེ་ནང་བཞིན་མཛད་དེ་ལས་དེ་ནི་ང་དང་མིག་ཐུར་ལ་ཕབ་སྟེ་དེ་ནི་གཡེང་བ་དུང་བ་མེད་ནི་གཡེང་མ་བཅུག་པ། དེ་ནི་རྣམ་པར་གཡེང་བའི་དབང་མ་བཏང་ལེ། དེ་ནི་དམ་པའི་ཆོས་ལ་བརྩོན་ན་མཛད་དགོས་ཤེས། ཁ་འདོན་དགེ་སྦྱོར་ལ་བརྩོན་ན་མཛད་དགོས་ཤེས། དེ་ནི་ཡང་དག་པའི་ཆོས་ཀུན་དེ་ནི་མཇལ་ལ་མཛད་ཅེས། འོ་ད་དེ་བོ་མ་ཁག་ཅན་ཡིན་ནོག་གསུངས་ཏེ་ནོག་ད་མིག་གི་སྐབས་སུ་ཡན་ཆད་ཡིན་ནའང་ནི་ཞལ་ཏ་མ་བཟང་པོ་སལ་ཏེ་འདུག་པ་ལ་བྱང་ཆུབ་སེམས་དཔའ་ཆེན་མོ་ནི་ཁོང་ཞི་བ་ལྷ་ང་དང་ཐུགས་བརྩེ་བ་ཆེན་མོ་མཛད་དེ་ལས། ནི་བྱང་ཆུབ་སེམས་དཔའི་སྤྱོད་པ་ཀ་ཟུག་བཟང་པོ་ཡོད་དུ་དེ་ཚང་མ་ང་དང་ལྟ་ན་མཛད་དེ་ནོག་འོ་ད་བྱང་ཆུབ་སེམས་དཔའ་ཚང་མ་དེ་ཟུག་མཛད་དེ་དེ་ནི་ཆོས་སྒྲུབ་པ་མཛད་དེ་སངས་རྒྱས་སུ་མཛད་དེ་ནོག་འོ་ད་དེ་ན་ནང་བཞིན་ལ་དེ་ནི་ད། ལྟ་བ་ངལ་གསོའི་ཆེད་དུ་ནི། རེས་འགའ་ཕྱོགས་སུ་བལྟ་བར་བྱ། གསུངས་ཁན་པོ། ད་ཅི་གསུངས་ཏེ་ནོག་ཟེར་ན་ཡང་ང་དང་སྐབས་དེ་ཡང་ངོ་ཆེ་འགྲོ་དེ་ང་ཆེ་འགྲོ་ཡང་བྱ་བ་ཞིག་ག་འདུག་ག་འགྲོ། དེ་ཟེར་ན་ལེ། དེ་ནས་ཡང་སེམས་མ་ངོ་དང་ངོ་ཡང་མ་བཅུག་པ། དེ་ནས་ལྷོད་ལྷོད་བཅུག་སྟེ་འདུག་སྟེ་ལེ། ད་ང་དང་ལྟ་ཅེས་པོ་ངལ་ཏེ་དུབ་སྟེ་ཡང་འོ་བརྒྱལ་ཙོགས་ཡོད་ན། དེ་ནི་མིག་དང་སེམས་དེ་ནི་ངལ་གསོ་ཅེས་སི་ཕི་ཡ་ལེ། དེ་ནི་ཡང་ཙ་པིག་ལྷོད་ལྷོད་བཅོས་ཏེ་དེ་ནི་ཇ་ག་ལི་ཀ་འདུག་སྟེ་ནང་དེ་ནི་དྲན་ཤེས་བཞིན་དང་ལྡན་པའི་སྒོ་ནས་རང་གི་སེམས་པོ་ནམ་ཡང་འཁྲུལ་པའི་དབང་མ་བཏང་ལེ། དེ་ནི་དྲན་ཤེས་དང་ལྡན་པའི་སྒོ་ནས་རེས་འགའ་རེ་ཡང་ཕྱོགས་ཕྱོགས་ལ་དེ་ནི་ལྟས་ཏེ། དེ་ཚང་མ་ལ་དེ་ནི་རང་བཞིན་མེད་པའི་ཚུལ། ཅི་ཞིག་མཐོང་ནའང་དེ་ཚང་མ་རང་བཞིན་གྱིས་སྐྱེ་བ་མེད་པའི་ཚུལ་ཀུན་ང་དང་ཐུགས་བསམ་གསལ་ཏེ། དེ་ནི་དེ་ཚོ་ཕྱོགས་ཕྱོགས་ལ་དེ་ནི་གཟིགས་ས་མཛད་ནའང་འགྲིག་ག་ནོག་ང་དང་། ད་ང་ཚོའི་ཆེད་དུ་ནི་རེས་འགའ་ཕྱོགས་དང་ཕྱོགས་སུ་ལྟ་གསུངས་ཏེ། འགའ་ཞིག་མིག་ལམ་སྣང་གྱུར་ན། བལྟས་ནས་འོང་བ་ལེགས་ཞེས་བརྗོད། ལམ་སོགས་འཇིགས་པ་བརྟག་པའི་ཕྱིར། ཡང་དང་ཡང་དུ་ཕྱོགས་བཞིར་བལྟ། འོ་ན་དེ་ཚོགས་ལ་དེ་ནི་ང་དང་ལྷོད་ཅིག་ཏུ་ལྟའི་སྐབས་ལ་ལས། ཡང་མིན་ན་ང་དང་དེ་སྔོན་སྔོན་རིང་ནས་དེ་ནི་ཡང་དེ་ནི་མི་སུ་དང་སུ་ཞིག་བུ་ཚ་བུ་མོ་ནས་དེ་ན་ཚོགས་ལ་རྒན་གཞོན་ཕོ་མོ་སྐྱ་སེར་སུ་ཞིག་མཇལ་ན། ང་དང་འགའ་ཞིག་གིས་རང་རང་སོ་སོའི་མིག་གི་མིག་ལམ་ཡིན་ན་དེ་ནི་ཡོང་མཁན་ཅིག་མཐོང་ཡིན་ན་ལས། དེ་མཐོང་ཞིག་དང་མཉམ་པོ་ལས། དེ་ན་མིན་ལ། དེ་ནི་མིག་གིས་ནི་ལྟས་ཏེ་ལས། དེའང་མིག་མ་ཧུར་ཧུར་ལ་བཏང་སྟེ་ཨ་ངོ་མ་སྡང་མིག་ལ་སོགས་པ་ཁྲོ་བོའི་མིག་ལ་སོགས་པ་དེ་ཚོ་ཙམ་མ་ཡིན་པ། དེ་ནི་མིག་ཙ་པིག་ཕེར་ཏེ་གུས་ཞབས་དང་མཉམ་པོ། དེ་ནི་ང་དང་ལག་པ་ཚང་མའི་རང་བཞིན་ནི་དེ་ནི་ང་དང་འཇུ་འཇུ་ཅེས་དང་། སྐྱོ་ར་རྩ་འཇུ་ཅེས་དང་དེ་ན་ཚོགས་ལ་ང་དང་ལོན་ཚུལ་ཟེར་ཚེ་དེ་ནི་མ་སྲོལ་བཟང་པོ་ཞིག་ཡོད་དེ་ནོག་ལ། ཨོ་དེ་ནང་བཞིན་དུ་མ་འཇིགས་པོ་རྒྱལ་ལ་ཡིན་ནོག་མ་དེ། བལྟས་ནས་འོང་བ་ལེགས་ཞེས་བརྗོད་གསུངས་ཏེ་ལས་དེ་ཕྱོགས་ལ་བལྟས་ཏེ་གུས་ཞབས་དང་མཉམ་པོ་འཇུ་འཇུ་ཅེས་དང་། དེ་ནི་ཉེ་རང་སྐྱོ་ར་རྩ་ཅེས་པོ། དེ་ནི་མ་འོ་བརྒྱལ་མ་སྐྱོ་རྩ། ལ་དགའ་རུ་སྐྱོད་ཅེས་ཡིན། དགའ་རུ་བཞུགས་ཅེས་ཡིན་ཟེར་ཏེ་ལས། དེ་ང་དང་དུས་མང་པོ་ཞིག་མེད་ནའང་ལ་ང་དང་འཇུ་འཇུ་ཅེས་དང་གུས་ཞབས་ཅོ་ཅེས། དེ་ན་ཚོགས་ལ་ང་དང་ཡུལ་ལུགས་དང་མཐུན་པའི་དེ་ནི་གཏམ་སྙན་ཚིག་མང་པོ་ང་དང་རང་བཞིན་ནས་ཞུ་ཅེས་ཤིག་ཡོང་ནོག་ལས། འོ་ད་དེ་འོན་དེ་ནི། གཞན་མའི་སེམས་ཐད་བཅུག་ཅེས་དང་། དེ་ཚོ་མཛད་ན་མ་རྒྱལ་ལ་ཡིན་ནོག་ང་དང་ཡ་རབས་སྤྱོད་པ་ཡིན་ནོག་ང་དང་ལག་ལ་འཇུ་འཇུ་ཅེས་པོ་མ་རྒན་གཞོན་ཚང་མ་ལ་སུ་དང་སུ་ཞིག་ཐུག་ན་ང་དང་འཇུ་འཇུ་ཅེས། ད་སང་ཡིན་ན་ང་དང་ལག་ལ་སླེབས་ཚར་དེ་ནས་ཕར་ལ་ལས་རྒྱ་གར་པ་ཚང་མ་ཡང་དེ་ནི་ང་དང་འཇུ་ལེ་ཟེར་ཤེས་ཤེས་ཤེས་འདུག་ཨ་ལ་དེ་མ་འཇིགས་སུ་ཡིན་ནོག་གཞན་ང་དང་རྒྱ་གར་ནང་ལས་དེ་མི་ཚང་མ་མང་མདུན་ནས་མནན་ཏེ་སླེབས་སེ་ཆ་ཅེས་ཙོགས་འཇིགས་པ་ཅན་མ་ཡིན། ཟོར་ཕུ་ལིན་རི་ལིན་ཆ་ཅེས་མ་གཏོགས་སུ་ང་དང་འཇུ་ཟེར་ཅེས་དང་ང་དང་ལོན་ཧྲུལ་ཅེས་དང་ང་དང་འཛུམ་དང་ག་འཇིགས་སུ་ཡོད་དེ་མ་ནི་འོང་མ་ནོག་ཡིན་ན་ང་དང་ལགས་པ་ཞིག་ཡིན་ན་ལས། བདེན་པ་སྔན་མའི་ཕ་མེས་པོ་ཆོས་རྒྱལ་རིམ་བྱོན་ནས་ཐུགས་རྗེ་བཀའ་དྲིན་ཀུན་ལ་བརྟེན་ཏེ་ལས་མ་སུ་དང་སུ་ཞིག་ཐུག་ནའང་ལས་མ་གུས་ཞབས་ནང་མཉམ་པོ་དགའ་བསུ་ཞུ་ཅེས་དང་དེ་ཚོ་ཡོད་དེ་ནོག་འོ་ད་དེ་ཀུན་ཉམས་མ་བཅུག་པ་བོར་ཤེས། མ་ཁག་ཅན་ཡིན་ནོག་མ་ཡ་རབས་པའི་སྤྱོད་པ་ཡིན་ནོག་ཡ་རབས་པའི་ལྟས་ཡིན་ནོག་དེ་ནི་ཡུལ་སྲོལ་བཟང་པོ་ཡིན་ནོག་དེ་ཀུན་ཆོས་དང་མཐུན་པའི་དེ་ནི་མ་ལམ་ལུགས་སྲོལ་བཟང་པོ་ཡིན་ནོག་དེ་ཀུན་ཉམས་མ་བཅུག་པ་བོར་དགོས་ཤེས་མ་ཁག་ཅན་ཡིན་ནོག་གསུངས་ཏེ་ཡིན་ཀྱང་། བལྟས་ནས་འོང་བ་ལེགས་ཞེས་བརྗོད་གསུངས་ཏེ། ལམ་སོགས་འཇིགས་པ་བརྟག་པའི་ཕྱིར། ཡང་དང་ཡང་དུ་ཕྱོགས་བཞིར་བལྟ་གསུངས་མཁན་པོ། དེ་ན་ནང་བཞིན་ལ་ལས་དེ་ནི་ཡང་ང་དང་ཐག་རིང་སྐྱོད་པ་ན་ལས། དེ་ནི་ལམ་མ་ནི་ལམ་གཟར་པོ་རིགས་བྲག་གཟར་པོ་ཡོད་ས་རིགས་དེ་ཚོ་རིགས་ཡིན་ན་ལས་ཡང་ལྷུང་ཆེས་མི་འདུག་བ། དེ་ཐོག་ནས་འབབ་ཡོང་ཆེས་མི་འདུག་བ། འོ་ད་དེ་ན་ཚོགས་ལ་ལས་དེ་ནི་མདང་སྔོན་ལ་ངས་མ་ཞུས་ས་ལས་ང་དང་ད་མདང་དེ་རིང་ང་དང་འཕྲུལ་འཁོར་དེ་ན་སྐྱོད་ད་ནོག་འཕྲུལ་འཁོར་འཕྲུལ་མཁན་ཅིག་ཡིན་འགྲོ། ཡང་འཕྲུལ་འཁོར་ལ་ཐ་མག་ཆག་ག་འགྲིག་གིན་འགྲོ། རང་རང་སོ་སོ་བླ་མའི་ཐ་མག་ཆག་ན་རེ་ཡང་ག་ལི་རྒྱབ་ཅིས་མི་འདུག་བ། དེ་ནས་ག་ལི་ཡོང་བ་མི་འདུག་བ། ཨ་ངོ་ནས་ཡོང་བ་མི་འདུག་བ། ཡང་ངོ་ནས་ཡོང་བ་མི་འདུག་བ། ད་ལྟ་ཆ་ཅེས་དེ་ན་ཙོག་ལ་ལེན་ག་གང་ག་ལི་ཤུ་ལ་ཛ་ཀ་འདི་ཡིན་ན་ད་དེ་སང་དེ་ནས་རིག་པ་བསྒྲིམས་ཏེ་ཤེས་བཞིན་བསྟེན་ཏེ་དེ་ནས་ང་དང་མི་གནོད་པ་ཆ་ཆེར་མི་འདུག་བ། རང་སྲོག་དང་འདྲ་ཆེར་མི་འདུག་བ། ག་ལི་གནོད་སྐྱོན་ཡོང་ཆེར་མི་འདུག་བ། ལམ་སེང་ཚང་མ་ལ་གནོད་སྐྱོན་ཡོང་ཆེར་མི་འདུག་བ། དེ་ཚོ་བཅོས་ཏེ། ནམ་སོགས་འཇིགས་པ་དག་པའི་ཕྱིར་གསུངས་ཏེ་ལས། འོ་ད་དགྲ་ལ་སོགས་པའི་འཇིགས་པ་ཡོང་ཆེར་མི་འདུག་བ། ཇག་པ་དེ་ནས་ཇག་པ་ཟེར་ནོག་རྐུན་མ་ཟེར་ནོག་དེ་ཚོ་ཡོང་ཆེར་མི་འདུག་བ། དེ་ན་ཙོག་ལ་ལས་ནི་ག་ལི་འཕྲུལ་འཁོར་ཀུན་ལ་སྐྱོན་ཆ་ཆེར་མི་འདུག་བ། འོ་ད་དེ་ཚོ་བ་དེ་ནས་བརྟག་དཔྱད་བཅོ་ཆེས་པའི་ཡང་སེམས་གཞན་དུ་མ་ཡེངས་པའི་ངང་ནས་ཡང་དང་ཡང་དུ་དེ་ནས། ཚིར་ཚིར་ཚིར་བཅོས་ཏེ་ལས་ང་དང་། ཤར་ལྷོ་ནུབ་བྱང་ལྟ་ཅེས། ཤང་བཅོས་ཏེ་ང་དང་ཤང་རིག་ཟེར་མ་ནོག་འོ་ད་དེ་ཚོ་དེ་ནས་ཕྱོགས་བཞི་ཀུན་ལ་དེ་ནས་དལ་བུར་བལྟ་བར་བྱ་ཞིང་ཁྱད་པར་ང་དང་ལམ་དུ། བླ་མ་ང་དང་ད་སྦྲུལ་འདི་ཆ་ག་ཅིག་ཡིན་ན་སྐབས་སྐབས་རེ་ང་དང་ངལ་ཏེ་འོ་བརྒྱལ་སྐྱོད་དོ་ནོ་བ་ལེ། འོ་ད་དེ་ཚོ་ངལ་གསོ་ཅེས་ཟེར་བས་ལེ། དེ་ནས་གཞན་མི་མི་ངན་མི་མཛེས་པའི་མགོ་ཆེ་འགྱུར་གྱི་ནི་རྩེ་ཆུང་ཅོ་ལ་སོགས་པ། དེ་ནས་ང་དང་མ་རབས་པའི་རྒོད་པ་སྤྱོད་པ་འདྲ་མི་འདྲ་མང་པོ། དེ་ནས་ང་དང་ནང་མི་ལ་ང་དང་དེ་ཚོ་བས་དེ་ནས་སྤྱོད་པ་མ་རབས་སྤྱོད་ལ་སོགས་པ། དེ་ཚོ་གི་དེ་ནས་ཚུལ་མ་ནི་མ་ཡིན་པ། དེ་ནས་ཞི་དུལ་བག་ཡོད་དང་མཉམ་པོ། སེམས་ལྷོད་བཅོས་ཏེ། དེ་ནས་ཞལ་ལ་ངོ་ལྟ་སྟེ་ལས། དེ་ནས་མདུན་དང་རྒྱབ་པའི་ཕྱོགས་ཀུན་ལ། དེ་ནས་དགྲ་རྐུན་གཅན་གཟན་ལ་སོགས་པའི་འཇིགས་པ་ཡོད་མེད་ལ་སོགས་པ་ལེགས་པར་བལྟ་དགོས་ཤེས་པོ་མ་ཁག་ཅན་ཡིན་ནོ་གསུངས་ཏེ་ཡིན་ནོ་ཡང་། འོ་ད་དེ་ཚོ་འུ་ཚ་དེ་ལས་ད་ང་དང་དག་ས་ཡིན་ན་མདུན་དང་རྒྱབ་ཏུ་བརྟག་བྱས་ནས། འགྲོའམ་ཡང་ན་འོང་བྱ་སྟེ། དེ་ལྟར་གནས་སྐབས་ཐམས་ཅད་དུ། དགོས་པ་ཤེས་ནས་སྤྱད་པར་བྱ། གསུངས་ཏེ་འདུག་པ་ལས། དེ་ཚོ་འུ་ཚ་དེ་ང་དང་ནམ་ཞིག་སྐྱོད་ཙ་ནང་ལས་དེ་ནས་ཐུགས་བསམ་ཏན་ཏན་གསལ་ཏེ་དེ་ནས་དགྲ་རྐུན་གཅན་གཟན་འཇིགས་པ་ཡོང་ཚུལ་མི་འདུག་པ། སྣ་ཚོགས་ལ་ལམ་མི་འཇིགས་པ་ཡོང་ཚུལ་མི་འདུག་པ། དེ་ཚོ་བཅོས་ཏེ་དེ་ནས་མདུན་དང་རྒྱབ་ཀུན་ལ་རྒྱལ་ལ་བཅོས་ཏེ། འཇིགས་པ་ཡོད་མེད་ཚང་མ་བརྟག་དཔྱད་བཅོས་པའི་སྟེང་ན་ཡུལ་གཞན་མ་ཞིག་ཆ་ནའང་འདྲ། ཡང་མིན་ན་ལས་འགྲོའམ་ཡུལ་གཞན་མ་ཞིག་ང་དང་ཨང་བ་ཆ་ནའང་འགྲོ་ནའང་འདྲ། ཡང་མིན་ན་ལས་རང་གི་རང་བཞུགས་ས་ཕྱོགས་ལ་རང་ཡུལ་ཕྱོགས་ལ་རང་དེ་ནས་ཁང་པ་ཕྱོགས་ལ་དེ་ནས་ལོག་སྟེ་ཡོང་བ་ནའང་འདྲ། ནམ་ཞིག་ཡིན་ནའང་ལས་དེ་ཚོ་བཅོས་ཏེ་མ་ལོ་ལོ་དེ་ལྟར། ད་དེ་མཚོན་པའི་དེ་ནི་ད་རང་ནམ་ཞིག་ཡིན་ནའང་དེ་ནི་གྲོང་དང་དགོན་པ་ལ་སོགས་པ་ཚོགས་གྲྭ་ལ་སོགས་པ་དེ་སྣ་ཚོགས་ལ་ལ་དེ་ནི་ང་དང་ཅིག་གི་མིའི་ཁྲོད་ཀྱི་ཆ་ནའང་འདྲ་རང་གཅིག་པུ་འདུག་པ་ནའང་འདྲ་དུས་དང་གནས་སྐབས་ཚང་མའི་ནང་ལས། ཅི་ན་མེད་ན་དོན་དག་པོ་ང་དང་ཟ་ཉལ་འགྲོ་འདུག་གི་སྤྱོད་ལམ་བཞི་གསུངས་ཚོགས་ལ་ལས། དེ་ང་དང་གཉིད་ལོག་གི་ནའང་འདྲ། ནི་འདོན་ཐང་འདོན་ནའི་ནའང་འདྲ། ཡང་ང་དང་ང་འགྲུལ་ལའི་ནའང་འདྲ། ས་ཆ་ཆ་འདུག་སྟེ་ནའང་འདྲ། དེ་གནས་སྐབས་ཚང་མའི་ནང་ཐམས་ཅད་དུ་གསུངས་སུ་འདུག་ཨ་ལས། ཐམས་ཅད་མ་ནི་ང་དང་ཚང་མའི་ནང་ལས། དེ་ནས་རང་ངམ་གཞན་གྱི་དོན་ནམ་དགོས་པ། ག་ཟུག་ག་ཟུག་རིག་ཅོ་དགོས་ཤེས་འདུག་དུས་སྐབས་དུས་སྐབས་ཡིན་ན་ཁ་གྲངས་ཁ་གྲངས་འདི་ནི་ང་དང་ག་ཟུག་ག་ཟུག་གི་ནི་ང་དང་དགོས་འདུག་ཡོད་པ་ད་ལྟ་ལ་བརྟག་དཔྱད་བཅོས་ཏེ་ལས། དེ་དོན་དག་ཀུན་ཤེས་པར་བྱས་ཏེ། ཤེས་བཞིན་དང་ལྡན་པའི་སྒོ་ནས་དེ་ནས་བྱ་བ་ཅི་དང་ཅི་ཞིག་ཡིན་ནའང་དེ་ནས་དེ་དགོས་པ་ཚང་མ་ལ་དེ་ནས་འཇུག་ཅེས་པོ་མ་ཁག་ཅན་ཡིན་ནོག་དགོས་པ་འཇུག་ཅིང་དེ་ནས་དེའི་དོན་དག་དེ་ནས་ང་དང་ལག་ལེན་མཛད་ཅེས་སྤྱད་པར་བྱ་གསུངས་ཏེ་ནོག་ཡ་ལས། ང་དང་མ་ནི་མ་བཅོ་བ་དེ་ནས་ལས་མ་ནི་མ་བཅོ་འདུག་ཅེས་པོ་གསུངས་ཏེ་མེད་ནོག་འོ་ད་ང་དང་ལས་ཟེར་དེ་རིགས་བཅོ་ཟ་ན་ལས་བསམ་བློ་བཏང་སྟེ་ཏན་ཏན་རང་ང་ཕན་ཅེས་འདུག་བ། གཞན་མ་གནོད་ཅེས་མི་འདུག་བ། ཡང་མིན་ན་ལས་རང་གཞན་སུ་ལའང་དེ་ནས་ཞིག་ གནོད་པ་ཡོང་ཅེས་དང་དེ་ཟུག་གི་དེ་ནི་ནོར་འཁྲུལ་ལས་ལམ་མ་ཆོད་ཅེས་ཡོད་ན་དེ་ཀུན་བཅོ་དགོས་ཤེས་མ་ནོག། ནམ་ཞིག་ཡིན་ན་སེམས་ཅན་ཅན་ལ་ཕན་ཐོགས་ཅེས་ཤིག་དང་རང་གཞན་ཚང་མ་ལ་དེ་ནི་མ་ཕན་ཐོགས་ཅེས་ཤིག་ཡོད་ན་འོ་ད་དེ་ཀུན་ང་དང་མཛད་དགོས་ཤེས་ཡིན་ནོག། སྔོན་དུ་དགོས་པ་ཤེས་ནས་ནི་སྤྱད་པར་བྱ་གསུངས་ཏེ། འོ་ད་དེ་གསུངས་ད་དེ་ཡང་ཡ་དེ་ནས་དེའི་སྟེང་པོ་ན། ལུས་ཀྱིས་འདི་ལྟར་གནོད་བྱས་ཞེས། བྱ་བ་བཟློག་ནས་དེ་ནས་ནི། སྐབས་སུ་ལུས་འདི་ཇི་ལྟ་བུར། གནས་པ་ཡིན་ཞེས་བལྟ་བར་བྱ། གསུངས་ཏེ་རེད། འོ་ད་རང་ཡིན། དེ་ནས་ཀ་རུ་འདུག་སྟེ་ཡོད་ནའང་ལས། འོ་ད་དེ་ནི་ང་དང་མི་མང་དཀྱིལ་ལ་འདུག་སྟེ་ཡོད་ནའང་འདྲ། དེ་ནས་མཆེད་གྲོགས་ཚང་མའི་ཁྲོད་ལ་འདུག་སྟེ་ཡོད་ནའང་འདྲ། དེ་ནས་ནམ་ཞིག་དུས་ཡིན་ནའང་ལས། རང་གཅིག་པུ་འདུག་སྟེ་ཡོད་ནའང་འདྲ། དེ་ནས་རང་གི་ལུས་པོ། དེ་ནི་བག་མེད་ལ་མ་འདུག་པ་ལས། རབ་བྱུང་ན་ང་དང་ལུས་སི་ནི་རྐང་པ་འོན། དེ་ནི་ང་དང་རྣམ་སྣང་ཆོས་བདུན་སོགས་ཏེ་ང་དང་ནི་རྡོ་རྗེ་སྐྱིལ་མོ་ཀྲུང་ངམ་ནི་ལག་པ་མཉམ་བཞག་ལ་སོགས་པས། དེ་ནི་རྣམ་སྣང་ཆོས་བདུན་མཛད་ཅེས་ཡོང་ནོག་ལ། འོ་ད་དེ་ཚོ་རྣམ་སྣང་ཆོས་བདུན་ཙོགས་འདུག་སྟེ། ཨི་ཟུག་བཅོས་ཏེ་ང་འདུག་ཡིན་བསམ་སྟེ། འདི་ལྟར་གནས་པར་བྱ་ཞེས། འདི་ལྟར་ཟེར་ནས་ཟུག་བཅོས་ཏེ་ང་དེ་ནི་སྤྱོད་ལམ་བཟང་པོ་ལུས་སི་སྤྱོད་པ་བཟང་པོའི་ནང་འདུག་ཡིན་བསམ་སྟེ་ལས། བྱ་བ་བཟློག་ན་གསུངས་ཏེ། ད་བྱ་བ་ཟེར་ན་ང་དང་ལས་ཅི་དང་ཅི་ཞིག་མཛད་ནའང་ལས། སྟེ་མགོ་བརྩམས་པ་ནས་ཕར་ལ་ལས། དེ་ནི་གནས་སྐབས་ནམ་ཞིག་ཡིན་ན་སྐབས་སྐབས་སུ། ད་དེ་ཚོ་དེ་ནི་བྱ་བ་ཞིག་ཡིན་ན་ང་ཨི་ཟུག་ཞིག་འདུག་ཡིན་ཨི་ཟུག་ཞིག་བྱེད་ཡིན་བསམ་སྟེ་མགོ་བརྩམས་པ་ནས་བཟུང་སྟེ་ནི་སྐབས་སྐབས་སུ་རང་གི་ལུས་པོ་ཡང་དེ་ན་གཙོ་བོ་བསྡད་དེ་འདུག་པ་མི་རུང་། ཡང་བརྟག་དཔྱད་བཅོ་ཡིན་ཅིག་དང་། གནས་པ་ཡིན་ཞེས་བལྟ་བར་བྱ་གསུངས་ཏེ་ལ། ད་ངའི་ལུས་པོ་དེ་ནི་ད་རིང་གོ་མ་བསམ་བློ་བཏང་མཁན་ནང་བཞིན་འདུག་ག་མི་འདུག། དྲང་པོ་འདུག་སྟེ་འདུག་ག་མི་འདུག། ད་ང་དང་དེ་ནི་གཞན་མི་ལྟ་མ་དགོས་ས་ལ་རང་གིས་རང་དེ་ནི་དེ་རིང་བསམ་བློ་གོ་མ་བཏང་མཁན་ནང་བཞིན་དུ་རྒྱུན་དུ་དེ་ནི་ང་དང་ནི་དེ་ཚོ་བརྟག་དཔྱད་བཅོས་ཏེ་ལས། ད་ལྟ་གནས་པ་ཡིན་ནམ་མིན་ཞེས་ཤེས་བཞིན་གྱིས་གསུངས་ཏེ་ལས། ད་རང་གི་ཤེས་བཞིན་གྱིས་དེ་ནི་བསམ་པས་རང་གི་ལུས་པོ་ལ་དེ་ནི་བརྟག་དཔྱད་རྒྱལ་ལ་བཅོ་དགོས་ཤེས་པོ་མ་ཁག་ཅན་ཡིན་ནོག་གསུངས་ཏེ་ནོག་ཡ་ལེ། ཡིན་ན་འགྲེལ་ཆེན་ནི་ནང་གསུངས་ཏེ་འདུག་པ་ལས། གནས་གང་དུ་སྡོད་པའི་ཚེ། ལུས་ཀྱིས་འདི་ལྟར་གནས་པར་བྱའོ་ཞེས་བསམས་ཏེ། ལུས་ཀྱི་བྱ་བ་བཟློག་ན་གསུངས་ཏེ། བྱ་བ་བཟློག་ན་ཟེར་ན་ལ་བྱ་བ་མགོ་བརྩམས་པ་ནས་བཟུང་སྟེ་ལས། དེ་ནས་དེ་ཙོགས་བསམ་བློ་བཏང་སྟེ་ལས་བྱ་བའི་མགོ་བརྩམས་ཏེ་ན། བར་བར་སུ་ནི་བར་སྐབས་ཚང་མའི་ནང་རང་གི་ལུས་པོའི་ཡང་སྤྱོད་ལམ་དེ་རིང་གོ་མ་ནང་བཞིན་གྱི་འདུག་སྟེ་འདུག་ག་མི་རུང་། དེ་ནས་སྤྱོད་ལམ་ཞིག་སྟེ་མི་རུང་བ་དེ་ཙོགས་དེ་ནི་ཡང་བརྟག་དཔྱད་བཅོ་ཡིན་ཅིག་དང་། ང་དང་བཞུགས་དགོས་ཤེས་ལོ་བཞུགས་ན་ལས་ངེས་པ་མེད་པས་དེ་ནི་ཀུན་སྤྱོད་བཟང་པོ་དེ་ནི་ང་དང་འགྱུར་ཐུབ་ཅེས་ཡིན་ནོག། དེ་ཙོགས་དེ་ནི་ཀུན་སྤྱོད་བཟང་པོ་དེ་ནི་བླ་མ་བསླབ་པ་མཛད་དགོས་ཤེས་པོ་མ་ཁག་ཅན་ཡིན་ནོག་གསུངས་ཏེ་ནོག་ཡ་ལེ། ད་དེ་བོ། ད་ང་དང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་གསུངས་མཁན་པོ། ད་ཉེས་པ་བཅོ་བ་ཚང་མ་ང་དང་བསྡམ་ཅེས་སི་ཕིའ་དེ་ཟུག་པ་དེ་ནི་ཞི་བ་ལྷས་དེ་ནི་བསྟན་ན་མཛད་དེ་འདུག་པ་ལེ། འོ་ད་དེ་བསྟན་ན་མཛད་དེ་ཡོད་མཁན་པོ་ལ་དེ་ནི་ང་དང་ཚང་མས་ཐུགས་བསམ་ཏན་ཏན་ཟེར་ཏེ་ད་དག་ས་ཡིན་ན། དེ་ནི་ཤོ་ལོ་ཀ་ཁ་ཅིག་ཞུས་ཏེ་ཡོད་དེ་ནོག། དེ་ཀུན་ལ་དེ་ནི་ཡིད་ཆ་ཚང་མས་གཟིགས་ས་མཛད་དེ་གསན་ན་མཛད་དེ། དེ་ནས་དེ་ན་ཡང་ན་ཧ་མི་གོ་མཁན་ཡོད་ན། དེ་ནས་ངས་ཆད་པ་ལྷག་པ་ཞུས་ཏེ་ཡོད་ན་དེ་ཀུན་ལ་དེ་ནས་ཉིན་ཅན་རང་ཡང་དྲི་བ་སལ་ཏེ་ང་དང་བགྲོ་གླེང་མཛད་ཅེས་མ་ཁག་ཅན་ཡིན་ནོག་བསམ་པ་དང་། དེ་ཙོགས་ཐུགས་ལ་བཞག་མཛད་ཅེས་ཞུ་ཅེས་ཡིན། དེ་ནས་དེ་རིང་དེ་ཙམ་ཞིག་མ་གཏོགས་དེ་ནས་མང་པོ་མི་ཞུ་ཡ། ཇུ་ལེ། ཚང་མ་ལ་དེ་ནས་དེ་ཙམ་ཞིག་ཐུགས་ལ་བཞག་པར་ཞུ།